ཨོ་ཁེ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་ཨ་ནི་བདེ་པོ་ཡིན་གྱི་རེད། ད་ད་ལྟ་ང་དེ་སྦོག་ཏ་ལ་འགྲོ་ཡིན་རོ། ངས་བི་ཌིའོ་ལྟ་བ་ཡིན་ན་ནི་ཁྱོད་ཚོ་ཧ་གོ་གི་རེད། ང་འཕྲིན་བཅོལ་བཏང་ག་འགྲོ་ཡི་ལ་སོ། སྦོག་ཏ་དེ་ག་རང་རྩ་ལ་ཡོད་རེད། ད་ད་ལྟ་ང་འོ་དེ་འགྲོ་ཡ་ཡིན། དེ་རེ་སི་བྱེད་དགོས་བསམ་སོང་ཨ་ནི། ད་བྷ་སི་ནང་སླེབས་དེ་ར་རེ་སི་མང་པོ་ཆགས་སོང་། ཨ་ནི་རེ་སི་བྱེད་དགོས་ར། ད་དང་པོ་བ་ལ་ཨ་ཁུ་ག་ཅིག་འཕྲིན་བཅོལ་བཏང་ག་འགྲོ་ཡ་ཡིན། འདི་ཡ། ད་ལྟ་སྦོག་ཏ་ལ་ཚོན་ཁྲ་བཏང་ཡ་འདུག་སྦོག་ཏ་ཁོ་རང་མཆོད་རྟེན་ལ་ཚོན་ཁྲ་བཏང་གི་འདུག་འོ་དེ་ལ་ནི་སོ་སོ་ཞལ་འདེབས་རྒྱག་ཡ་རེད་བསམ། ཞལ་འདེབས་རྒྱག་ཡ་རེད་ལ་ཟེར་ར། ད་འོ་དེ་ཨ་ཁུ་མིང་ག་ལ་རྒྱག་ག་འགྲོ་ཡ་ཡིན་ད་ལྟ། ངའི་རུམ་འདི་ག་རང་རེད། རུམ་དེ་འདྲ་འགྲོ་ཞིག་འདུག་ར་ཁྱོད་ཚོ། རུམ་ཡག་པོ་འདུག་ཨ་ནི་འདི་རུམ་འདི་རྒྱལ་མཚན་གྱི་རྟ་མཆོག་རེད་རོ། ཨ་ནི་ད་ད་ལྟ་རུམ་འདི་མིང་ལ་ལི་ཊལ་བུ་དྷ་རོ་ཞིག་ལབ་འདུག་ལི་ཊལ་བུ་དྷ་རེད། ལི་ཊལ་བའུ་དྷ་རེད། ད་ཅི་ཡིན་གཅིག་རེད་ཤི། ཡ་ཡ། ཨོ་ད་དེ་ཆར་པ་བྱས་འདུག་ཆར་པ། ད་ཅི་ཡིན་ཆར་པ་བྱས་འདུག་ཤི། ད་འདི་ཉོས་པ་ཆ་ད་ཅིག་ཉོས། བའུ་ད་དེ་ར་ག་ད་ཁྱོད་ཚོ་ཡག་པོ་བྱེད་རོགས་བྱེད་དོ། ག་འདྲ་ཡག་པོ། མི་དེ་ཚོ་ཆ་ད་གི་སྐོར་ར་རྒྱག་དུས་ཤ་དང་འདྲ་རོ། ये कितने का है? 14। འདྲ་བོ་བྱས། ད་ལོ་ཡོན་མང་པོ་རྗེས་ལ་མཇལ་ཁ་རག་སོང་། ནེ་པཱལ་ལ་འགྲོ། བའུ་ད། ཆ་ད་ཅིག་ཉོས་ཆར་པ་རྒྱག་དེ་དོ། ད་ཅིག་སླེབས་རྒྱུ་དུས་ཆར་པ་རྒྱག་དེ་ཤི། ད་ལྟ་ཡི་ཆར་པ་རྒྱག་དེ་ཤི། ད་ད་ལྟ་ང་འདི་བའུ་ད་ནང་ལོགས་ལ་འཛུལ་བྱས་ར། འདི་བྱས་ར། འཕྲིན་བཅོལ་བཏང་འདི་བྱས་ར། མཚན་ར་ཟེར་གི་ད་བྱམས་པ་ཅིག་ཆུང་ཆུང་ག་ལ་ཆུང་ཆུང་ར། ཐེངས་མ་དང་པོ་དེ་བྱས་པ་ལག་པ་ནང་ལོགས་ལ། འདི་སའིཌ་གང་ཚ་ཡར་རྒྱས་དཔེ་འགྲོ་ཚར་ཤག་ཁ་མ་ཡིན་མ་ད་འདྲ་ཡོད་མ་རེད། ཡར་རྒྱས་ཡག་པོ་འགྲོ་ཚར་ཤག་འདི་ས་གོ་བ་ནི་ཡིན་ན་དེ་ནི་མིན་ན། ང་ཧ་གོ་མ་སོང་། ད་གེ་ཊི་བ་དེ་རེད་པ། གེ་ཊི་བ་དེ་དེ་ཡིན་ནས་ད་ཞིག་ཡོད། དེ་ནང་ལ་ནི་བརྗོད་མི་འདུག་ག་འདྲ་ཡག་པོ་བྱས་དང་། ཚ་བ་རྒྱག་ར་གཙང་མ་གཙང་མ་རེད། འཛུལ་ས་ག་ནས་ཡིན་ན་ཅིག་ལྟ་ན་མ་གཏོགས། འདི་ལ་ཅ་ལག་འདྲ་མི་འདྲ་བཙོང་ཡ་འདུག་དམིགས་བསལ་སྐུ་དང་དེ་ཤུ་བཙོང་ཡ་འདུག་དེ་བར་ཀེ་ཧྥེ་བི་མང་པོ་འདུག་ང་དང་པོ་ལས་ཀ་དང་པོ་དེ་འཕྲིན་བཅོལ་བཏང་ཡ་དེ་ཡིན། ཨ་ཅག་འདིར་སྐད་ཆ་ཞིག་དྲིས། ནང་ལོགས་ག་འདྲ་འཛུལ་དགོས་རེད། མ་རེད། ཨ་ཅག་ཨ་ཅག་ནང་ལོགས་ག་འདྲ་འཛུལ་དགོས་རེད། ང་ཚོས། དེ་ནང་ལོགས་ལ། ནང་ཆོས་སྟེང་ལ་མོ་གཏོང་རེད། ནང་ལ་ཨེ་སོ་གུ་མོ་འདུག་ཚོ། अच्छा, यहाँ से घूम, अच्छा, यहाँ से जाना है ना? हाँ, यसो। अंदर, अंदर, अंदर नहीं जा सकते। माथि जानु नै है। आउट है, आउट, अच्छा। अंदर वहाँ से जाना है ना? यहीँबाट, त्यहाँबाट होइन, यहाँभित्र, यहाँ से, यहाँ से। यहाँ से है? ནང་ལོགས་འཛུལ་དེ་གཉིས་རེད་དོ། དེ་ར་ནང་ལོགས་འཛུལ་ར་ས། ཆུང་ཆུང་གོ་ལ་དྲན་གྱི་འདུག་ཡ་དེ་ནང་ལོགས་འཛུལ་དེ། ཁྱོད་ཚོ་དེ་བརྗེ་རོགས་བྱེད་རོགས་བྱེད་མེད་པ་ཡིན་ན་དེ་ནང་ལོགས་འབུ་ལ་བི་ཌིའོ་མ་བྱ་ཟེར། ད་ལྟ། ང་ཚོ་ཆུང་ཆུང་སྐབས་སུ་ང་དཔེ་ཡག་པོ་དྲན་གྱི་འདུག་ད་དེ་ཚོ་སླེབས་ཚར་ད་ང་དེ་ལ། ཆུང་ཆུང་དཔེ་ཡག་པོ་དྲན་གྱི་འདུག་ཤི་མ་ཤི་འདི་ཡོད་ཆུང་ཆུང་སྐབས་ད་ལྟ། རྩ་ཆེན་པོ་རེད། དེ། ད་དེ་ཚོ་འགྲོ་ཆོག་མི་འདུག་ཨ། ཕ་མ་ངོ་མ་ག་རག་པས་ང་ཆུང་ཆུང་སྐབས་ལ་ང་ཚོ་དཔེ་ཡག་པོ་དྲན་གྱི་འདུག་ཆུང་ཆུང་སྐབས་ལ་ང་ཚོ་གཉེར་པུ་ར་འགྲོ་ཡ་རེད། གཉེར་འགྲོ་ཡ་རེད། འདི་སྒང་སྒང་དུ་པུ་ར་འགྲོ་ཡ་རེད། སྒང་སྒང་ལ་ཡར་འགྲོ་ཨ་ལོ་རྒྱག་ཡོད་འདི་ཕྱིན་མཛུབ་མོ་རྩེ་ཏིས་འདི་ཡོད་ཏིས་མ་ཡོད་མ་ཡོད་འདི་འགྲོ། ད་འགྲོ་ཆོག་མི་འདུག་ཨ། ཁ་མ་ཆུང་ཆུང་སྐབས་ད་ཞིའུ་རྫ་འགྲོ་ཡོད་འདི་ཉེ། ངས་ཚོན་ཁྲ་བཏང་ཡ་དེ་རྒྱ་གར་ཞིག་འདུག་ཡ། རྒྱ་གར་ཞིག་འདུག་ཡ་དེ་ལ་ཚོན་ཁྲ་བཏང་ཡ་སྐད་ཆ་དྲིས་ཡིན་ད་ཁོ་མགོ་ཚོས་མི་འདུག་ཡ། ཚོན་ཁྲ་བཏང་ཡ་བཏང་གི་འདུག་བཏང་ཚར་ཡིན་ཟེར་འདུག་ལྟ་རོགས་ད་ལྟ་དེ་ལྟར་ཧ་གོ་འདུག་ཚོན་ཁྲ་བཏང་ཚར་ཡིན་ཟེར། གཞན་པ་ཚོན་ཁྲ་བཏང་ཡ་ལ་དེ་ཞལ་འདེབས་རྒྱག་ཡ་ལ་སོ་འོ་དེ་རྒྱག་རོགས་བྱས་ལ་སོ། ཨ་ཁུ་མིང་ག་ལ་འོ་དེ་ང་རྒྱག་དགོས་བསམ་སོ། དེ་ར་ད་ང་ལོ་མང་པོ་རྗེས་ལ་སླེབས་ཡིན་བོ་ད་ལ་མཆོད་རྟེན་བཞེངས་དགའ་བོ་ཞུ་བྱུང་སོ། ཨ་ནི་ཨ་ཁུ་ལ་སྨོན་ལམ་བཏབ་ར། ཅེ་ཡང་མ་ནི་པད་མའི་འོང་ནི་སྐོར་ར་ཞིག་བཅའ་ར། དེ་ལ་གུ་རུ་རིན་པོ་ཆེ་ག་ཅི་ཡོད་དེ་དོ། ཀུ། ག་འདྲ་ཡིན་ན་དེ་མ་འགྲོ་ཡ་དེ་མ་འགྲོ་ཡ་མི་འདུག་ཡ་དེ་མ་འགྲོ་ཡ་དོ། སུ་དང་ཁོ་ར་ཟེར། དེ་ནང་འགྲོ་ཡ་ནི་འགྲོ་མཁན་བྱུང་། འགྲོ་ཡ་ནི་འདུག་ར། འོ་དེ་འདྲ་རེད་ཡོ། ང་ད་ལྟ་ང་རང་གཅིག་པུ་འགྲོ་བསྡད་ཡོད། ང་ད་ལྟ་ཉི་མ་དེ་རིང་བྱས་སང་ཉིན་ང་སྟོང་པ་ཡིན་པ། ཉི་མ་གཉིས་སྔོན་སླེབས་པ་རྐང་བཙུགས་འདི། བོ་ད་ནང་ལོགས་ཡར་མར་ཏིས་བྱས་ཡག་པོ་ར་ཆེད། གཞན་པ་ང་བི་ཛི་ཆགས་འགྲོ་ག་དེ་མ་འགྲོ་འོ་ན། ང་ཕ་ས་འགྲོ་ཡ་དང་། སྐོར་ར་ཨུལ་ཊ་ཆགས་ལ། ཕར་ཕྱོགས་ནས་ཅིག་འགྲོ་ར་ནང་ལོགས་ནས་འགྲོ་ར། ཆུང་ཆུང་སྒང་ལ་སླེབས་ཀྱོག་དེ་ཚོ་པུ་ར་དྲན་གྱི་འདུག་ཡོད་དེ་ལ། ད་དུང་ང་ནེ་པཱལ་ནང་ལོགས་གནས་གཞན་པ་དཔེ་མང་པོ་མཇལ་ཚར་ཡིན། ད་འོ་དེ་ཚོ་ད་མཇལ་བ་རག་ཡོད་མེད་ཧ་མ་སོ་བྱས་ལ་འགྲོ་ཡ་རག་ཡོད་མེད། ཉོས་ཅི་འདི་རེད་ཟེར། དེ་གཉིས་ནས་ཆེ་ཡང་དེ་གསུམ། ཆུ་ལེན་ཆ་དང་བཅས། ཡག་པོ་བྱས་སོང་། དེ་རིང་ཉི་མ་འདི་ཁོ་རང་ལ་ནེ་པཱལ་མཆོད་རྟེན་བོ་ད་ཁོ་ར་ལ་ནི་མཆོད་མེ་108་པ་རེ་རག་སོང་། ད་ལྟ་ཚོན་ཁྲ་བཏང་ཡ་དེ་འགོ་ཚུགས་མ་སོང་། ད་ལྟ་སྐད་ཆ་ཞིག་དྲི་བ་གོ་ནས། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོ་ཁེ། ད་ད་ལྟ་ནང་ལོགས་མཆོད་མེ་ཕུལ་ཡ་ད་དེ་ཚོ་གང་ཚོ་ཚར་སོང་། ཨ་འདི་ཁོང་ཚོ་བྱེད་དོ། གང་འདྲ་ཡག་པོ་བྱེད་དོ། ཆར་པ་ཡོད་དེ་ཅི་ཅག་ དེ་ནང་ལོགས་མཇལ་རམ། གནམ་གྲུ་འཕུར་དེ་ཞིག་ཨོ། ད་ལྟ་འདི་འདུག་ཨ། དེ་མི་མང་པོ་ཅིག་ཕྱག་རྟགས་འཁྱེར་འདི་དང་དེ་ནང་ལོགས་ལ་མཇལ་འདུག་ཨ། འདི་ནང་ལོགས་ལ་བླ་མ་དེ་འདྲའི་བླ་མ་ཅིག་བཞུགས་ཤག་ཨ་ནི་འོ་འདི་ལ་ངེད་ཀྱི་ཨ་ཁུ་མིང་ག་ལ་འདོན་པ་འདོན་རེ་བྱེད་ལ་ཡོད་པ། ཨ་ནི་ང་རང་ཚོ་ནང་མི་གང་ལ་དེ་ཕྱིན་ཡོད་པ། ད་ཀེ་ཧྥེ་འགྲོ་ཚེ་འོ། ངའི་རུམ་འགྲོ་ས་འདི་པ་རུ་འདི་རེད། ང་ག་པར་འགྲོ་བ་ན། ས་ཆ་གི་ཉོ་ཅིག་དེ་ག་ཀོ་ཧྥི་འཐུང་ས་འགྲོ་ཞིག་འདོད་པ། ཀོ་ཧྥི་འགྲོ་ཅིག་འདོད། ངས་ཙ་ག་ཅིག་གཅིག་ཟ། ད་ད་ལྟ་ང་ད་ཅི་རུམ་ལ་སླེབས་ཡིན་པ་ཏིས་དེ་ཡིན། ཨ་ནི་ཅིག་ཙ་ག་ཙི་གི་རོ་ཞིག་ཟ་ཡིན་པ། ཨོ་ཁེ། ད་ད་ལྟ་ཆོས་ཉིད་ཁྱོད་ཚོ་ཧ་གོ་ཡོད་ན། འདི་ངའི་བི་ཌིའོ་འདི་ནང་ལོགས་ལ་ངས་འདི་ངའི་བི་ཌིའོ་འདི་ནང་ལོགས་ལ་ཁ་མ་ནེ་པཱལ་ལ་ཡོད་དུས་ག་ལ་ནི་ཨ་ཅག་ཅིག་ནང་ལ་བསྡད་ཡོད་ལ་ས། ཨ་མ་ཚོང་རྒྱག་ག་འགྲོ་དུས་ག་ལ་ནི་ང་ཚོ་ཨ་མ་གི་གྲོགས་མོ་ཅིག་ཡོད་ལ་ས། འོ་དེ་གི་བུ་མོ་ཡོད་རེད་ཡ། ཨ་ན་ད་ལྟ་འོ་དེ་ཚར་འགྲོ་ཡ་ཡིན། མོ་མེ་སེ་ཇི་སླེབས་སོང་། ནུ་མོ་ཀེ་ཧྥེ་ཅིག་ཡོད་ས་རེད། འོ་འདི་ལ་ཤོག་ལ་ས། ད་ད་ལྟ་འགྲོ་ཡ་འོ་དེ་ལ། ཨོ་ཁེ། སྟོན་གྱི་བྱུང་མ་རེད། བོག་ད་ནང་ལོགས་ཁོ་ར་ལ་ཡོད་ས་རེད། བོག་ད་གི་ནང་ལོགས་ཀྱི་དེ་སའིཌ་ཏོག་ཙམ་འགྲོ་དགོས་ས་རེད། ཨོ་ཁེ། ད་ད་ལྟ་ང་དེ་མཆོད་རྟེན་དེ་སྐོར་ར་ཕྱེད་ཀ་དང་བརྒྱབ་ཡིན་པ། འདི་རྗེས་ལ་ལམ་ཁ་ངོ་བི་ཌིའོ་འགྲོ་བསྐུར་སོང་། ད་འོ་དེ་ངས་ད་གི་ད་གི་བྱེད་ཀྱི་བྱེད། ཕྱི་ལོགས་སླེབས་ནས་བི་ཌིའོ་འགྲོ་མི་ཐག་གོ་ནེ་ཊི་མ་ར། ད་ད་ལྟ་ང་སིམ་པི་ཉོ་དགོས་ཡོད། སིམ་གཅིག་པི་ཉོ་དགོས་ཡོད་ཡ། དང་པོ་མོ་ཅིག་ཀེ་ཧྥེ་དེ་ཚར་ཅིག་འགྲོ་ར། ག་ལེ་ག་ལེ་ཁོ་ར་འཛུལ་འགྲོ་ཡོད་པ། འདི་འགྲོ་ཞིག་སྟོན་གྱི་འདུག་མོ་བི་ཌིའོ་འདི་འགྲོ་ཞིག་འདུག་ཕལ་ཆེར་དེ་ཡང་ཁ་ཐུག་འགྲོ་རེད། མཆོད་བཤམས། ཧོ་ཊེལ་མུ་ཀུམ་ན་དེ་ག་རང་ཡིན་ས། ཧོ་ཊེལ་མུ་ཀུམ་འགྲོ་ཞིག་ལ་ས། དེ་ཡིན་ས། ང་སླེབས་ཚར་སོང་ད། དེ་ག་རང་རེད། འདིར་ཞིག་གི་ཧོ་ཊེལ། ཚེ་ནམ་ཚོད་ཀོ་ཧྥི་ག་ཅིག་སི་ཊོ་རི་ནང་བླུགས་དེ་དེ་རེད། དེ་ཉིད་བླུགས་པ་རེད། ཆོས་ཉིད་ལབ་ན་ད་ཆོས་ཉིད་ལབ་ན་མོ་རང་རེད། ངེས་པར་དུ་འོ་དེ་ན་ལོ་མ་དུ་འོ་དེ་རེད། ད་ད་ཆེ་པོ་བི་ས་ཚར་ད། ཨ་ལ་ཀེ་ཧྥེ་དེ་ད་ཡག་པོ་འདུག་གི། ད་རིང་རང་སླེབས་ཡིན་པས་རྒྱ་གར་ནས། ཨོ། ཨ་ལེ། ཞོགས་ཀའི་ཆུ་ཚོད་10་ཙམ་ཞིག་སྐྱེས། ཨ་ལེ། ཨོ། དང་པོ་རང་ངས་ཡུ་ཊུབ་ལྟ་ཡིན་པ། དང་པོ་རེད། ཉི་མ་གཉིས་སྔོན་ལ་ངས་ཡུ་ཊུབ་ལྟ་ཡིན། ཨ་ལེ་དང་པོ་གཅིག་ལྟ་ཡིན། ཨོ། ད་ལྟ་ཁོང་ལྟ་བྱས་པར་འགྲོ་གི་དེ་ངས་ཁ་སང་ལྟ་ཡིན་པ། ཨོ། མོ་ཡི་ཨ་ཅག་དང་ང་ཚོ་འཆམ་པོ་ཡོད། ཨ་ལེ། ང་ཅིག་ཡུ་ཀེ་ལ་འདུག་ཡུ་ཀེ་ལ་འདུག་ཨོ་ཁེ། ད་ད་ལྟ་དེ་དེ་ནས་ཀོ་ཧྥི་མུག་ཨེ་མའོ། ཨེ་མའོ་རེད་དེ། ཨ་རེད། ཨེ་མའོ་ཀེ་ཧྥེ། ང་ཚོ་བིར་ལ་ཨེ་མའོ་ཨེ་མའོ་གི་ཟ་ཁང་ཡོད། ཡོད་རེད། ད་དེ་ཁྱེད་རང་ཚོ་ཡག་པོ་ཞིག་ལྟ་རོགས་བྱེད། མོ་རང་རེད། ཁ་མ་ཡོད་ཀྱི་པར་ནང་བཞག་དོ། ཨ་མོ་ཨ་ཅག་ད་ལྟ་ག་པར་ཡོད་རེད། ས་ལོན་ལ། ཨ་ཅག་ས་ལོན་ལ་ཡོད་རེད་ལ། ད་ལྟ་ས་ལོན་དེ་ངེད་ཀྱི་དེ་རིང་མིན་ན་སང་ཉིན་འགྲོ་ཞིག་ར། འགྲོ་ར། ཨ་ཅག་སར་འགྲོ། ད་ད་ལྟ་ངས་འདི་ལབ་ར་སྐད་ཆ་གཅིག་ག་འདུག་ལབ་ན་དེ་སྔོན་དེ་ལ་ངེད་ཀྱི་ ང་བིར་ལ་ཡང་ང་ལ་མིང་ཐོགས་ཡོད། མིང་དུ་བེ་བི་བེ་བི་ལབ་རེད། ད་ངས་དུས་ལྟར་ནེ་པཱལ་ལ་ཡོད་དུས་འདི་ང་ལ་མིང་ཐོགས་འདིར་ཐོགས་ཡ། ཀརྨ་ཅོ་ཏི་རེད་ཅོ་ཏི། མོ་ཡིས་ང་ལ་སུ་ཡ་ད་ད། ཁྱོད་ནེ་པཱལ་ག་ཅིག་མིང་བྲིས་གི་ར་ང་ཚོ་མིང་ཐོགས་ར་ད་ཡོད་ཡ། ཀརྨ་ཅོ་ཏི་རེད་རེད། ཅོ་ཏི་ལའོ་ད་ཡོད་ལམ་སང་ང་དྲན་སོང་། ག་ལ་ན་ཆུང་ཆུང་ག་སྐྲ་ཆུང་ཆུང་ཡོད་ར། དེ་གཉིས་གཅིག་མ་ཞིག་ཏུ་ལངས་པའི་རིང་འདྲ་ཕྱིན་ཡོད། དེ་ངས་ཕྱི་མ་ཆུ་བ་ཉ་ཉ་རེ་ཤི་མ་ཤི་ཡོད། ད་དེ་ལངས་དུས་ད་ཀརྨ་ཅོ་ཏི་ལ་རོ་ང་དྲན་བྱུང་ཡ། དྲ་བོ་པེ་ལ་དངོས་གནས་རོ་དེ་ཡང་། ཨེ་འདྲ་ག་འདྲ་དྲན་སྲིད་ཀརྨ་ཅོ་ཏི་རོ་ལ། ཨེ་འདྲ་ག་འདྲ་དྲན་སྲིད། པར་པར་མཐོང་ལ་ནི་དྲན་སྲིད། ཨོ་དེ་ལ་མོ་རང་རེད་ད། ཆུང་ཆུང་ག་སུ་མེ་མོ་རི་སི། མེ་མོ་རི་དཔེ་མོ་ར་ཨ་ནི་ཀརྨ། ང་ཚོ་འདི་ཅི་འདི་པི་ཕྱི་ར་ཁོ་ར་ས་ཡོམ་རྒྱག་རྒྱུ་དེ་ཚོ་པི། ས་ཡོམ་རྒྱག་དེ་ང་ཚོ་རུམ་མཉམ་དུ་ཉལ་དེ་ར་ང་ཚོ། पेट भरियो, मन भरेन। ད་ལྟ་ལ་ང་གཉིས་ཌིས་ཀ་སི་བྱེད་སྐད་ཆ་བཤད་ཕྱིན་བསྡད་དེ་ར་ཁ་མ་དུས་ཚོད་དེ་སྐད་ཆ་བཤད་ཕྱིན་བསྡད་ར། མོ་ལ་སྐད་ཆ་ཞིག་འདུག་ངས་ཀྱི་ཆུང་ཆུང་ག་ལ་ཁ་ལ་ལ། पेट भरियो, मन भरेन ལ། དེ་ཚོ་ནེ་པ་ལི་གི་ཡག་པོ་ཤེས་ཀྱི་ཡོད་ཟེར། འོ་དེ་ཡག་པོ་བྲིས་སོང་། འོ་དེ་ལ་བར་ད་ཆུང་ཆུང་ག་ལ་བ་ནེ་པ་ལི་དེ་འདྲ་རེད། ད་ང་ཚོ་ཆུང་ཆུང་ག་ལ་སླེབས་ཚར་དུས་ཡང་དེ་བ་ལ་སྐད་ཆ་ག་རེ་བཤད་ཀྱི་འདུག་དེ་ཚོ་ང་ཚོ་སྐད་ཆ་ཆ་འགྲོ་འདུག་ང་རྗེས་ལ་བི་ལ་ཡར་འགྲོ་ར། བི་བྲིས་ཡ་དེ་ཚོ་དྲན་པ་བརྗེད་ཚར། རོ་ང་མགོ་ནས་ཡང་རང་ཅག་ལབ་རོ། ང་འོ་དེ་འདྲ་ཆར། འོ་ཕྱིན་ཨ་མ་གིས་ང་ཚོ་བོད་སྐད་ལ་ཅིག་རིང་ཅིག་སྐད་འགྲམ་དུས་ལ་ནི་ད་གྲོངས་ཚར་རེད་ཡ་སྙིང་རྗེ། འོ་དེ་བོད་དཔེ་ཡག་པོ་ལབ་གི་རེད། ངའི་ཨ་མ་ཡིན་གཅིག་མིན་གཅིག་ང་ལ་ཡོ། ཁོ་ལ་སྐུ་མཁྱེན་ཕོ་ཀ་སི། ཁོ་ལ་སྐུ་མཁྱེན་ཕོ་ཀ་སི་མང་ཙམ་བྱེད་རོགས་བྱེད་ལ། བོད་ཡག་པོ་ཆགས་ཤེས་ལ་ཡོ། ད་དེ་འདྲ་རེད་ཤག་ཨ་ད་མོ་ད་ལྟ་ད་ང་ཚོ་ས་ཡིན་ཐུག་གོ་ར། སང་ཉིན་ཨ་ཅི་ག་ཅིག་ས་ལོན་ཡོད་ར། ད་དེ་པར་དེ་ནང་ལོགས་ལ་ཨ་ཅག་གཞན་པ་ཞིག་འདུག་ཨ་ཅག་ཅི་མ་བསྡད་འདུག་འདི་ར། ཨ་ཅག་ཅི་མ། ཨ་ཅག་ཚེ་རིང་ཕྱུག་གི་ག་ཅི་ཡ་ས་ལོན་ཅིག་འདུག་ཡ། འོ་དེ་ལ་ཡ་ས་ལོན་དག་པ་ས་ལོན་དེ་འདྲ་མར་ཤར་བ་ཡ་དེ་མག་ས་དེ་ཡོད་རྒྱུ་དེ་འདྲ་རེད་ཤག་ཨེམ་ཡོད་རྒྱུ་དེ་འདྲ་ས་ལོན་ཅིག་དོན་དག་ཡོད་རྒྱུ་ས་ལོན་དེ་འདྲ་རེད་ཤག་ར། ཨ་ནི་འོ་དེ་ངེད་ཀྱི་ཁྱོད་རང་ཚོས་ཅལ་སྟོན་གི་སྟོན་གི་ཆིག་གོ་ད་ད་ཨ་མ་ལ་ད་བའི་བའི་ལ་རེད། ཨ་ནི་སང་ཉིན་ཐུག་གོ་ར། སང་ཉིན་ཆུ་ཚོད་10་པ། 10་པ། ར། ཨེག་ཛེག་ཊའིམ་10་པ་ལ། 10་པ་ཏག་ཏག་ར་ད། ཏག་ཏག་རེད་ད། འོ་ད་ད། पेट भरियो, मन भरेन। ད་ད་ང་ཕར་བྲོས་ཡིན། ད་ད་ང་མོ་ཐུག་ག་སླེབས་པ། ཀེ་ཧྥེ་འདི་ལ། ཀེ་ཧྥེ་ཨེ་མ་ཧོ། ཨེ་མ་ཧོ། ཡ་ཡ་དེ་ནི་ང་སང་ཉིན་ལོ། མེ་སེ་ཇི་བཏང་ལོ། ཡ་ཡ། ཀེ་ཧྥེ་སྙིང་རྗེ་མོ་ད་རེད། དེ་དགོན་པ་རེད། དགོན་པ་ནང་ལོགས་རེད། ད་ད་ལྟ་ཕ་ནས་ཀེ་ཧྥེ་ཚུར་སླེབས་པ་བའོ་ད་རང་ཅག་ད་ད་དེ་སུ་སྐོར་ར་རྒྱག་ཡིན། སྐོར་ར་རྒྱག་ཡིན་ད། ཀེ་ཧྥེ་དེ་ཚོ་འཐུང་དང་། ཆར་པ་ཁ་སང་ནས་རྒྱག་རྒྱག་པ་དེ་ཚོ་ལ་ཆར་པ་ཀོན་ཊི་ནིའུ་བྱས་ཏེ་བཞག་